སྐུ་ངོ་ངག་དབང་དོན་གྲུབ་ལགས་ཁོང་རང་ཕྱི་ལོ་1928་ལོར་ཨ་ནི་རྫ་ཐང་ཞེས་པ་ཨ་ནི་བོད་དབུས་ཀྱི་ས་ཁུལ་དུ་སྐུ་འཁྲུངས། དགུང་ལོ་6་ཕེབས་སྐབས་ཁོང་རང་འབྲས་སྤུངས་དགོན་པ་ལ་ཨ་ནི་དགེ་ཚུལ་གྱི་སྡོམ་པ་བླངས། ཕྱི་ལོ་1948་ལོ་པོ་ཏཱ་ལའི་སློབ་གཉེར་ཁང་ནས་ཨ་ནི་སློབ་སྦྱོང་མཐར་ཕྱིན་ནས། ཨ་ནི་དེའི་རྗེས་ལོ་དེ་གའི་ནང་ལ་ད་ལྟ་ཁོང་རང་གི་ཕྱག་ལས་དང་པོ་ཨིན་ཝེན་ཊི་གནང་ཡ་ད་ལྟ་ཊའིབ་རའི་ཊར་ཅིག་ཨ་ནི་གསར་གཏོད་གནང་ཤག་ཨ་ནི་འདིའི་ཊའིབ་རའི་ཊར་འདི་རྗེས་ལ་རི་མིང་ཊོན་རེན་ལི་མི་ཊེཌ་ལབ་ཡ་ད་ལྟ་ཀོལ་ཀ་ཏ་ལ་ཡོད་པའི་གི་ཨ་ནི་བཟོ་གྲྭ་བཅས་ཀྱི་དམིགས་སུ་བཟོས་བྱས་ནས་ཨ་ནི་འདི་ཧང་སང་ཡ་གི་ཊའིབ་རའི་ཊར་འདི་སྐད་གྲགས་ཆེན་པོ་འདུག་ཞེ་པོ་བྱུང་ཤག་ཨ་ནི་ད་ནི་ཕྱི་ལོ་1952་ནས་53་བར་ཨ་ནི་National Minority Institute of Peking ལ་ཨ་ནི་ཡང་འདུག་སེ་སློབ་གཉེར་གནང་ཤག་དེའི་རྗེས་ལ་ཨ་ནི་ཁོང་རང་ཕྱི་ལོ་1954་ནས་ཕྱི་ལོ་1955་བར་ཨ་ནི་Chu Country ལ་གི་Representative to Peking City People Assembly གི་ཨ་ནི་ཚོགས་མི་ལ་འདུག་སེ་འདེམས་ཐོན་བྱུང་ཤག་དེ་ནས་ཕྱི་ལོ་1953་ནས་ཕྱི་ལོ་1957་བར་བོད་ཀྱི་སྐད་ཡིག་གི་དགེ་རྒན་གནང་བ་དང་། ཨ་ནི་དེ་ག་ནང་བཞིན་གྱི་National Minority Institute གི་སློབ་དེབ་ཕྱོགས་སྒྲིག་གནང་བ་དང་། ཨ་ནི་སློབ་དེབ་བྲིས་རྩོམ་བརྩམས་སྒྲིག་གནང་ཤག་ཨ་ནི་དེ་ག་ནང་བཞིན་འདི་གས་དེ་བོད་སྐད་དུ་བསྒྱུར། བོད་སྐད་དུ་ཡང་བསྒྱུར་གནང་ཤག་དེ་ནས་ཕྱི་ལོ་1957་ནས་58་བར་ད་ལྟ་Newly Establishment Government Reform Committee ལྷ་ས་ལ་ཁོང་གི་དེའི་ནང་ལོགས་ལ་ཨ་ནི་ཚོགས་མི་གནང་ཤག་དེ་ནས་ཕྱི་ལོ་1959་ལོ་ཨ་ནི་བོད་ཀྱི་རྒྱལ་ས་ལྷ་སར་རྒྱལ་ཁབ་ཀྱི་དབུ་འཛིན་ལྷན་ཚོགས་ཀྱི་ཚོགས་མི་ནང་ལ་ཨ་ནི་བོད་གཞུང་ནས་ཐད་བསྐོས་བྱུང་བ་དང་། ཕྱི་ལོ་1959་ལོ་རྒྱ་གར་བཙན་བྱོལ་དུ་འབྱོར་ནས་ཨ་ནི་བཙན་བྱོལ་བོད་གཞུང་གི་ཕྱི་འབྲེལ་ལས་ཁུངས་ནང་རྒྱ་མིའི་ཡིག་ཆ་ཁག་ཚུར་ཕབ་བསྒྱུར་གནང་མཁན་དང་། ཨ་ནི་ད་ག་ནང་བཞིན་གྱི་དེའི་ནང་ལ་ཨ་ནི་ཁོང་གིས་ཕྱག་ལས་འདུག་སེ་གནང་བཞུགས་ཤག་ཕྱི་ལོ་1960་ནས་69་ལོ་ཨ་ནི་བཙན་བྱོལ་བོད་གཞུང་གི་དྲིལ་བསྒྲགས་དང་ཕྱི་འབྲེལ་གྱི་ཨ་ནི་སྤྱི་ཁྱབ་དྲུང་ཆེ་ཐོག་མ་དེ་གནང་ཤག་དེ་ནས་ཕྱི་ལོ་1960་རང་གི་ནང་ལ། 60་ནས་62་ཀྱི་ཨ་ནི་བཙན་བྱོལ་བོད་གཞུང་གི་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཐེངས་དང་པོ་ཡང་གནང་ཤག་དེ་ནས་དེ་བཞིན་ཕྱི་ལོ་1959་ནས་69་བར་ད་ལྟའི་བཙན་བྱོལ་བོད་གཞུང་གི་མང་གཙོའི་རྩ་ཁྲིམས་དེ་ཡང་ཨ་ནི་འདུག་སེ་ཕྱོགས་སྒྲིག་གནང་ཤག་ཕྱོགས་སྒྲིག་གནང་མཁན་གྱི་ཨ་ནི་མི་སྣ་གལ་ཆེན་པོ་ཞིག་འདུག་སེ་བྱས་ནས་ཆགས་ཤག་ད་ནི་ཕྱི་ལོ་1971་ནས་ཕྱི་ལོ་1976་བར་ཨ་ནི་ད་ལྟ་བོད་ཀྱི་དཔེ་མཛོད་ཁང་གི་སྤྱི་ཁྱབ་དྲུང་ཆེ་དང་། ཨ་ནི་ད་ག་ནང་བཞིན་གྱི་ཕྱི་རྒྱལ་ཁག་གི་སློབ་མ་རྣམས་ལ་ཨ་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་འདུག་སེ་བྱས་ནས་སློབ་ཁྲིད་གནང་ཤག་དེ་ནས་ཕྱི་ལོ་1973་ནས་74་ཉི་ཧོང་དུ་ཕེབས་བྱས་ནས་Asian Library Tokyo Boko ཞེས་པ་དེའི་ནང་ལོགས་ལ་ཨ་ནི་བོད་ཀྱི་སྐད་ཡིག་གི་སློབ་སྟོན་གནང་ཤག་ད་ག་ནང་བཞིན་དེ་དང་མཉམ་དུ་Tokyo University དང་Tokyo University of Tokyo དེའི་ནང་ལོགས་ཨ་ནི་Foreign Study གནང་མཁན་དེ་གྱད་ཀྱི་ཨ་ནི་དེ་གྱད་ལ་ཨ་ནི་བོད་ཡིག་གི་སློབ་སྟོན་གནང་ཤག་ད་ག་ནང་བཞིན་ཕྱི་ལོ་1976་ནས་74་བར་Western Michigan དགོངས་དག་ཕྱི་ལོ་1976་ནས་84་བར་རེད་ཤག་ཨ་ནི་དེ་Western Michigan University ནས་ཨ་ནི་MA གི་ཕྱག་འཁྱེར་བཞེས་ནས་ཨ་ནི་ད་ལྟ་བོད་ཀྱི་སྐད་ཡིག་དང་རིག་གཞུང་གི་སློབ་སྟོན་གནང་ཤག་ད་ནི་ཕྱི་ལོ་1984་ནས་80་ལ་ད་ལྟ་Modern English Tibetan Dictionary ཕྱོགས་སྒྲིག་གནང་ཤག་དེ་ནས་ད་ནང་བཞིན་གྱི་འདུག་སེ་བྱས་ཕྱི་ལོ་1984་ནས་2005་བར་༸གོང་ས་སྐུ་ཕྲེང་13་པའི། སྐུ་ཕྲེང་14་པའི་མཛད་རྣམ་ཕྱོགས་སྒྲིག་དང་། ད་ལྟ་ཡང་སྐུ་སྒེར་ཡིག་ཚང་གི་ཨ་ནི་བོད་ཀྱི་སྐད་ཡིག་ཐོག་སློབ་སྟོན་པ་གལ་ཆེ་ཤོས་ཅིག་གནང་དང་གནང་བཞིན་པ་འདུག་སེ་བྱས་ནས་ད་ལྟའི་བར་ང་ཚོས་དེ་འདྲའི་གི་ཨ་ནི་བོད་ཀྱི་མི་སྣ་དཔེ་མི་སྲིད་ཀྱི་མཛད་པ་རྒྱ་ཆེན་པོ་ཅན་ཅིག་མཉམ་དུ་འདུག་སེ་ཅིག་བཀའ་སློབ་གནང་ཡག་གི་ཨ་ནི་གོ་སྐབས་ཧང་སང་ཡག་གི་ཡག་པོ་ཞིག་འདུག་བྱུང་ཤག་ཨ་ནི་ཚང་མས་ལ་ཁོང་གིས་སློབ་སྟོན་གནང་པ་དེ་གྱད་དེ་ད་ག་ ག་ལབ་རེད་ད། སྙིང་ཐག་པ་ནས་ཨ་ནི་འདུག་སེ་དོ་སྣང་ཆེན་པོའི་ངང་ནས་ཨ་ནི་གསན་རོགས་གནང་ཞུ་ཡ་ཡིན། ཨ་ནི་སྐུ་ངོ་ངག་དབང་དོན་གྲུབ་ལགས། ངས་རེ་བ་དེ་ལ་ཡང་ཞུ་ང་ཚོ་གོ་གོ་བྱས་ཞུ་བ་དེ་ཡིན་ཏེ། ད་དེ་ཁོ་རའི་ཁང་པའི་འདི་དང་དང་དེ་འགྲིག་མི་འདུག་ཡར་ཕེབས་རོགས་གནང་། དུག་ལོག་མ་ཞུ་བྱས་བྱས་རེ་བ་ན་དེ་ཡར་ཕེབས་དང་འདི་པ་སྟོང་པ་འདུག་ང་ད་ལྟ་གཞུག་གུ་དེང་སང་ང་སྐུ་སྒེར་ཡིག་ཚང་ཡི་གེ་ཨེཌ་ཝའི་སར་མ་རེད། ཨེཌ་ཝའི་སར་ཡིན་ན་སློབ་སྟོན་པ་རེད་པ། ཁྱེད་རང་སློབ་སྟོན་པ་གསུངས་སོང་། ཀོན་སལ་ཊེན་ཊི། ཀོན་སལ་ཊེན་ཊི་ཟེར་ཡ་དེ་ང་ཚོ་སྐད་ཆ་དྲིས་ས་ད་གྲོས་འདྲི་བྱེད་ས་ཞིག་འདུག་ག་འོ་དེ་འདྲས་བྱས་ཞབས་ཞུ་ཞུ་གི་ཡོད། ཞབས་ཞུ་ཞུ་གི་ཡོད། འོ་དེ་ཡིན། ད་ལྟ་ཡིན་ལས་ཀ་དེ་ཨིན་ཇི་དེ་ཚོ་ནང་ལ་འདུག་ག་འོ་དེ་ཡིན། དེ་ཡང་གསལ་པོ་མ་ཤེས། སློབ་སྟོན་པ་དང་ཡང་གྲོས་འདྲི་བྱེད་ས་གནས་དུས་ཏོག་ཙམ་ཁག་ཁག་རེད། བྱས་བྱས་དེ་རེད། ཨ་ནི་ད་ལྟ་ཞུ་ཞུ་དེ་ལྟར་ལོ་དེ་བ་སླེབས་ནི་རྒྱལ་བ་གཞོན་ནུ་རང་གི་ཐུགས་རྗེ་རྦད་དེ་ང་རང་ཚོ་ནམ་རྒྱུན་ནས་ཚང་མ་སྨོན་ལམ་རྒྱག་པའི་ཐོག་ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་རྟག་སྨིན་ཅིང་། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོ་མཐར་སོན་ཤོག་སྨོན་ལམ་རྒྱབ་པ་ནང་བཞིན། རྒྱལ་བ་གཞོན་ནུ་སྨོན་ལམ་རྒྱབ། རྒྱལ་བ་གཞོན་ནུ་བཀའ་སྒྲུབ་བྱས་ནས་ད་ལྟ་བར་དུ་དངོས་གནས་ཚང་མ་ལོག་ཅིག་གིས་ད་གནས་ཚུལ་འདྲ་མ་འདྲ་མང་པོ་འཕྲད་པ་དེ་སོ་སོ་བདེ་པོ་སྐྱིད་པོ་ལས་ཀ་བྱས་པ་ག་རེ་ཡིན་ནའི་མེད་ནའི་ཅིག་གིས་ཞབས་ཕྱི་རུ་མང་པོ་ཞུ་ཡ་རག་ཞུ་དེ་སྐལ་པ་བཟང་པོ་དང་དཔེ་བཟང་པོ་ཡོད། བྱས་ང་ཚོས་ཟེར་གྱི་ཡོད། ང་ཚོ་ག་པར་ཡིན་ནའི་ལས་ཀ་བྱེད་ཀྱི་ཡོད་རེད་དེ། སོ་སོ་ལ་གོ་སྐབས་ཐོབ་པ་རེད་ད། ང་ཚོ་རྒྱལ་ཁབ་ཤོར་བའི་མི་རེད། བོད་མི་དེ་ག་ཚོད་ཡོད། དེ་ནང་ནས་སོ་སོར་གོ་སྐབས་དེ་འདྲ་སོ་སོར་གོ་སྐབས་ཐོབ་པ་ཟིན་བྱས་ནས་ད་དེ་སྤུས་དག་པོ་བྱེད་ཡ་དེ་ག་ཚོད་ཐུབ་ཐུབ་ཞིག་ཞུ་བ་དེ་གལ་ཆེན་པོ་རེད། ཞུ་རྒྱུ་ཁ་ཤས་ཁྲལ་སུ་རུབ་བྱས། ཡང་སོ་སོའི་འདོད་པ་མེད་ནའི་ཅིག་ཡིན་པ་བྱས་བྱས། དེའི་རྩ་བ་ཀུན་སློང་ལ་ཁྱད་ཞེ་པོ་ཅིག་རག་ལས་འདུག་ངོས་ཟིན་སྟངས་ལ། འོ་དེ་དེ་ཞུས་བྱས་ནས། ད་ལྟ་དེ་ངས་མཉམ་དུ་ཕྱི་སྲིད་ལས་ཁུངས་ལ་ཆུང་ཆུང་སྒང་ནས་མཉམ་དུ་ཕྱག་ལས་གནང་མྱོང་བའི་རྙིང་པ་ཞིག་དེ་བསོད་ནམས་དབང་འདུས་ལགས། Youth Debating Committee། ཁོ་རང་དང་པོ་སློབ་གྲྭ་ཐོན་ནས་ང་ཚོ་ཕྱི་སྲིད་ལས་ཁུངས་ནང་ལ་ཡང་ཕྱག་ལས་གནང་གི་ཕེབས་རེད། དེ་དུས་གསུང་སྒྱུར་གནང་དེ་བྱས་བྱས་ནས། ཨ་ནི་ཁོ་རང་གི་ལྟ་བ་དཔེ་མཁྲེགས་པོ་ཡོད། བོད་རང་བཙན་སླར་གསོ་རང་གི་དོན་དག་ལ་ང་ཚོ་གསལ་པོ་མང་པོ་ཞིག་རེད། དེ་རེད། ཨ་ནི་འབྲེལ་སྲོལ་དེ་དུས་ཨ་ནི་དེ་དགོངས་པ་ཅི་ལ་ཡོད་རེད། ད་ང་རང་ཚོ་བགྲེས་པ་ཚོས་ཕལ་ཆེར་མཁྱེན་གྱི་རེད། ད་ང་ཕྱི་ལོགས་ལ་ཞིབ་རང་ཐོན་གྱི་ཡོད་མ་རེད་ལ་རེད། ཡིན་ནའི་ད་རེས་ད་ཕྱི་རྒྱལ་ལ་ཕར་འགྲོ་དུས་ཙང་སྐུ་མདུན་རང་བཀའ་སློབ་གནང་། ད་ངས་རྒྱ་མི་སྐད་རིགས་ཤེས་པ་ཡིན་ཙང་ལྷག་པར་དུ་སྐུ་མདུན་གྱིས་90་ཐམ་པའི་ལོ་ནས་བཀའ་སློབ་ནན་ཏན་གནང་བྱུང་། ད་ངས་ཞུ་དགོས་ད་ལྟ་རྒྱ་མི་ལ་བརྩི་ས་མེད་པ་སུ་གཅིག་ཡོད་མ་རེད་པ། དེ་ཚོའི་སྐོར་དེ་འདྲ་ཞུ་ཡ་ཡོད། བྱས་སྐུ་མདུན་གྱིས་བཀའ་སློབ་གནང་ནས་གཞི་ནས་རྒྱ་མིར་བརྩི་ས་མེད་པ་བཟོས། རྒྱ་མི་དེ་འཆམ་པོ་བྱེད་ཡ་འགོ་བཙུགས་རེད། བྱས་ཙང་ངས་རྒྱ་མི་ཚོར་སྐད་ཤོད་པའི་སྒང་ལ་བཤད་ཀྱི་ཡོད། Communist Chinese try to brainwash Tibetans, my brainwash, but it did not work. But the Dalai Lama washed my brain. ཨ་ནི་ངས་ཁོང་ཚོ་ག་འདྲས་བྱེད་དགོས་ལབ་རེད་དེ་འདྲ་ལབ་ཀྱི་ཡོད། ཁོ་ནང་བཞིན་རེད། དེ་ནས་སྐུ་མདུན་བཀའ་སློབ་ལྟར་རེད། ཨ་ནི་ད་ལྟ་དེ་ཞུ་ཡ་དེ་ད་ལྟ་ངས་ཁྱེད་རང་གཅིག་འབུལ་ཡ་འདི་ཡོད། དེ་ད་ལྟ་ཁྱེད་རང་ཕུལ་བཞག་ཡིན། ཅེས་ངས་ལོ་རྒྱུས་ཐོག་ལ་བལྟས་ཞུས་ན་བསམ་པ་རེད། འདི་International Year of Tibet་1991་ཡིན་པ། རྣམ་པ་ཚོ་མཁྱེན་དགོས་རེད། བྱས་ཙང་90་ཐམ་པའི་ལོ་དཀྱིལ་ནས་ཡང་ང་ཚོ་དེ་དུས་ང་green card་རེད། ཟླ་བ་6་ནང་ཚུད་ལོག་རེད། ལོག་ཡ་གོ་སྐབས་བྱུང་ཡོད་ཀྱང་སྐུ་མདུན་གྱིས་ང་དེ་དུས་མཛད་རྣམ་ཞིག་ཞུ་གི་ཡོད་རེད། དེ་རིང་ཕར་ཕྱིན་ནས།